འཛམ་གླིང་ཚན་རིག་ཞུ་རུ་ང་ཚོ་ཉིན་རེ་བོ་དོན་གྲུབ་ཡིན། དེ་རིང་ནི་ཕྱི་ལོ་2025ཕྱི་ཟླ་12པའི་ཚེས་1གཟའ་ཟླ་བ་རེད། དེ་ནི་ང་ཚོ་གསར་འགྱུར་ལེ་ཚན་ནང་ལ་ཡང་ད་ཉེ་ཆར་ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་ནང་ལ་ཡང་ཆུ་ལོག་དང་དེ་བཞིན་གྱི་ས་རུད་རླུང་འཚུབ་ཀྱི་རྐྱེན་པས་ཀྱི་ས་གནས་ཀྱི་མི་མང་དང་དེ་བཞིན་གྱི་རྒྱལ་ཁབ་ལ་གནོད་སྐྱོན་ཚབས་ཆེ་བྱུང་སོགས་ཡོད་པ་རེད། དེ་སྐོར་གྱི་གནས་ཚུལ་ཅུང་ཟད་ཅིག་མོ་གཤམ་དུ་རིམ་པས་གཟིགས་རོགས་གནང་། ད་ལྟ་ང་ཚོ་བརྒྱུད་ལམ་ཁག་ལ་གླེང་སློང་ཤུགས་ཆེན་འགྲོ་བསྡད་པའི་གི་གནས་ཚུལ་གཅིག་ནི། ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་མང་པོ་གཅིག་གི་ནང་ལ་ཡང་ད་རང་བྱུང་གོད་ཆག་གི་རྐྱེན་པས་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་དང་། གནད་དོན་དེ་གི་རྐྱེན་པས་ཀྱི་མི་སྟོང་ཕྲག་མང་པོའི་གི་ཚེ་སྲོག་ཤོར་ཡོད་པ་དང་། དེ་བཞིན་གྱི་མི་སྟོང་ཕྲག་མང་པོའི་གི་སྡོད་ས་མེད་པ་བཟོ་བ་སོགས་ཀྱི་དཀའ་ངལ་ཆེན་པོ་ཅིག་འཕྲད་བཞིན་ཡོད་པ་རེད་འདུག་ཐེངས་འདིར་གྱི་དཀའ་ངལ་ནང་ལ་འཕྲད་པའི་རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན། ད་ཨིན་ཌོ་ནེ་ཤི་ཡ་རེད། དེ་བཞིན་གྱི་ཤྲི་ལང་ཀ་དང་། ཐའི་ལེན། མ་ལེ་ཤི་ཡ་དང་ཝེ་ཏི་ནམ་སོགས་ད་གི་ཅིག་ད་ཐེངས་འདི་གི་གོད་ཆག་ནང་ཡང་ད་གནོད་སྐྱོན་ཚབས་ཆེན་ཐེབས་ཡོད་པ་རེད་འདུག་ད་ད་འདི་གི་ཨིན་ཌོ་ནེ་ཤི་ཡ་ནང་ལ་ཆ་མཚོན་པ་ཡིན་ན་ད་འདི་གི་ཆ་ལ་ཡང་མི་500ཙམ་ཐེངས་ད་གོད་ཆག་འོག་ལ་རྐྱེན་འདས་སུ་ཕྱིན་ཡོད་པ་དང་། 500ཙམ་གར་སོང་ཆ་མེད་དང་། དེ་བཞིན་གྱི་མི་600ཙམ་ཞིག་ད་གནས་ཚུལ་འདིའི་འོག་ལ་ཡང་ད་ཅིག་རྨས་སྐྱོན་བཟོས་ཡོད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་ལ་ཡང་། ད་ལྟའི་གི་ཆ་ལ་ཡིན་ན་ད་ཅིག་མི་གི་འདས་པའི་གི་མི་ཅིག་མི་གྲོངས་པའི་གི་ད་ཁ་གྲངས་དེ་མུ་མཐུད་ནས་འདུག་སེ་འཕར་རྒྱུ་ཡིན་པའི་གི་ཉེན་ཁ་ཅིག་ཡང་ཡོད་བསྡད་པ་རེད་འདུག་ད་ད་རིང་གི་ཆུ་ལོག་རེད། དེ་བཞིན་གྱི་ས་རུད་དེ་ཚོ་གི་རྐྱེན་པས་ཀྱི་ད་གྲོང་ཁྱེར་ཁག་མང་པོ་ཅིག་གི་ནང་ལ་གྲོང་ཁྱེར་ཁག་མང་པོ་ཅིག་གི་འགྲོ་ལམ་དེ་ཚོ་རྦད་དེ་རྩ་མེད་བཏང་བ་མ་ཟད། དེ་བཞིན་གྱི་ད་ཕྱི་ནང་ལ་འབྲེལ་བ་བྱེད་སའི་གི་བརྒྱུད་ལམ་ཁག་དེ་ཚོ་ཡིན་པ་ཡིན་ན་ཡང་ད་གནོད་སྐྱོན་ཚབས་ཆེ་བཏང་བ། དེ་བཞིན་གྱི་གྲོང་ཁྱེར་མང་པོ་ཅིག་ཡིན་པ་ཡིན་ན་ད་ཆུ་ལོག་དང་ས་རུད་ཀྱི་མཐའ་ནས་བསྐོར་བྱས་ནས་ད་གྲོང་ཁྱེར་གྱི་འགྲོ་སྐྱོད་ཡོངས་རྫོགས་ཅིག་མེད་པ་བཟོས་པ་སོགས་ཀྱི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཡོད་པའི་གནས་སྟངས་ཡང་མང་པོ་ཅིག་ཐོན་ཡོད་པ་རེད་འདུག་ད་གནས་སྟངས་འདི་ཚོ་གི་ནང་ལ་ཡང་ད་མྱུར་སྐྱོབ་ཀྱི་བྱ་འགུལ། ད་ཕྱི་ལོགས་ཀྱི་མྱུར་སྐྱོབ་ཀྱི་དེ་ད་ཅིག་རོགས་སྐྱོབ་ཀྱི་བྱ་འགུལ་དེ་ཚོ་ནི་ད་གནམ་ཐོག་ནས་ཅིག་གནམ་གྲུ་བརྒྱུད་ནས་ཅིག་སྤེལ་བ་མ་གཏོགས་གཞན་ད་སྤེལ་ཐུབ་པའི་གི་ཐབས་ལམ་མེད་པ་སོགས་ཀྱི་དཀའ་ངལ་ཡང་དེ་འདྲའི་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཡོད་འདུག་ལ་ཡང་། ཐེངས་འདི་གི་ད་གནས་ཚུལ་དེ་གི་ཐད་ལ་ཡང་ཨིན་ཌོ་ནེ་ཤི་ཡ་གི་གཞུང་གི་ངོས་ནས་ད་ས་གནས་སུ་རོགས་སྐྱོར་མི་སྣ་ཧ་ཅང་མང་པོ་འགྲེམས་འཇོག་བྱས་བྱས་ལས་འགུལ་ཅིག་སྤེལ་མུས་ཡིན་པ་ཡིན་ན་ཡང་། ད་ཅིག་གནམ་གཤིས་ཀྱི་ས་གནས་ཀྱི་གནམ་གཤིས་ཧ་ཅང་སྡུག་པོ་ཡིན་པ་དང་། དེ་བཞིན་གྱི་ད་ས་རྐོ་རྡོ་སློག་བྱེད་སའི་གི་མཚོན་ཆ་སྟོབས་ཆེན་མེད་པའི་གི་མ་འདང་བའི་དཀའ་ངལ་གྱི་རྐྱེན་པས་ཀྱི་མྱུར་སྐྱོབ་ཀྱི་ལས་འགུལ་ཚོ་ནུས་པ་ཐོན་པ་ཅིག་དང་ཅིག་རྒྱ་ཆེན་པོ་ཅིག་ཡོང་གི་མེད་པ་རེད། དེ་འདྲའི་གི་རྐྱེན་པས་མི་མང་པོ་ཅིག་གི་དེ་འདྲའི་གི་ད་མང་པོ་ཅིག་ལ་ཆ་མཚོན་པ་ཡིན་ན་རྒྱུན་ལྡན་གྱི་ཅིག་མཚོན་ཆ་ཅ་ལག་ཕལ་པ་དེ་ཚོ་གི་བེད་སྤྱོད་བཏང་བྱས་ནས་མྱུར་སྐྱོབ་བྱས་པ་དང་། འགའ་ཞིག་གིས་ད་སོ་སོའི་གི་ལག་པས་གི་ས་སྔོག་པ་དང་རྡོ་སློག་པ་སོགས་ཀྱི་ད་མྱུར་སྐྱོབ་ཀྱི་ལས་གཞི་ཅིག་འགྲོ་དང་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་འདྲའི་གི་ད་ཅིག་གནས་སྟངས་ཀྱི་རྐྱེན་པས་ཀྱི་ད་ས་འོག་ལ་ལྷག་བསྡད་པའི་གི་མི་རེད། དེ་བཞིན་གྱི་ད་གྲོང་ཁྱེར་ནང་ལ་ཡང་འཁར་བསྡད་པའི་མི་དེ་ཚོ་ལ་ཡང་ད་ཁ་ལག་དང་། དེ་བཞིན་གྱི་སྨན་བཅོས། དེ་བཞིན་དགོས་ངེས་ཀྱི་ཆ་རྐྱེན་དེ་ཚོ་ད་ཅིག་མཐུན་འགྱུར་བྱེད་ཡ་དེ་དུས་ཚོད་ཧ་ཅང་གི་རིང་པོ་འགོར་འགྲོ་བའི་གི་གནས་སྟངས་ཛ་དྲག་ཅིག་འཕྲད་ཀྱི་ཡོད་པ་རེད་འདུག་དེ་རིང་ལ་ཡང་ཐེངས་འདི་གི་ཤྲི་ལང་ཀ་ནང་ལ་ཆ་མཚོན་པ་ཡིན་ན་གཅིག་མཚུངས་ཀྱི་ད་ལྟའི་ཆ་ལ་ཡིན་ན་མི་340ཙམ་མ་མཐའ་ཡང་ཚུད་ཚུད་རྐྱེན་འདིའི་འོག་ལ་རྐྱེན་འདས་སུ་ཕྱིན་ཡོད་པ་དང་། མི་400ཙམ་ད་མེད་ཅེས་བོར་བརླག་ཤོར་བ། དེ་བཞིན་གྱི་ཁྱིམ་ཚང་15000ཙམ་ཡང་ད་རྩ་མེད་བཏང་བ་སོགས་ཀྱི་དཀའ་ངལ་ཆེན་པོ་ཅིག་ད་ལྟའི་དེ་ལ་མུ་མཐུད་ནས་དུས་ཚོད་འགྲོ་བཞིན་པའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་རིང་ལ་ཐེངས་འདི་གི་ད་ཤྲི་ལང་ཀ་ནང་གི་གོད་ཆག་འདི་ནི་འདས་པའི་གི་ལོ་བཅུ་ཕྲག་གཉིས་ཙམ་ནང་ལ་བྱུང་མ་མྱོང་བའི་གི་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད་འདུག་ཐེངས་འདི་གི་ད་ཤྲི་ལང་ཀ་གི་དཀའ་ངལ་འདི་ལ་ཆ་མཚོན་དཀའ་ངལ་འདི་ལ་ཡང་རྒྱ་གར་གཞུང་གི་ངོས་ནས་ད་ལས་གཞི་མྱུར་སྐྱོབ་ཀྱི་ལས་གཞི། མྱུར་སྐྱོབ་ཀྱི་ལས་གཞི་ཡང་ན་རོགས་སྐྱོབ་ཀྱི་ལས་གཞི་ཆེན་པོ་ཅིག་སྤེལ་མུས་རེད་འདུག་ལ་ཡང་། ད་དམིགས་བསལ་གྱི་གནམ་གྲུ་བཏང་བྱས་ནས་དེ་ནང་ལ་ཡང་ད་ཅིག་བ་ཕྱུགས་ཀྱི་དགོས་ཡ་གི་ཟས་དང་སྨན་གྱི་རིགས་རེད། དེ་བཞིན་གྱི་བ་ཕྱུགས་ཀྱི་ད་མྱུར་སྐྱོབ་བྱེད་མཁན་གྱི་མི་ཆེད་མངགས་བཏང་བྱས་ནས་ས་གནས་ཀྱི་གཞུང་དང་མཉམ་འབྲེལ་གྱི་ཐོག་ནས་ས་གནས་སུ་ལས་འགུལ་རྒྱ་ཆེན་པོ་ཅིག་དེ་སྤེལ་མུས་ཆགས་བསྡད་ཀྱི་འདུག་ལ་ཡང་། གཅིག་མཚུངས་སུ་ད་ལྟའི་ཆ་ལ་ཡིན་ན་ཐའི་ལེན་ནང་ལ་ཡིན་པ་ཡིན་ན་ཡང་། ད་ཅིག་སྤྱིར་བཏང་ད་བྱས་པ་ཡིན་ན་ད་ལྟའི་ཆུ་ལོག་དེ་བརྒྱབ་ནས་དུས་ཚོད་ཏོག་ཙམ་ཅིག་འགྲོ་གི་ཡོད་པ་ཡིན་ན་ཡང་། ད་ཅིག་ས་གནས་འགའ་ཤས་སུ་ད་དུང་ཡིན་ན་ཡང་ད་གློག་མེད་པའི་གི་ས་གནས་མང་པོ་ཅིག་ན་ད་དུང་ཡང་གློག་མེད་པའི་གི་དཀའ་ངལ་དེ་ཚོ་འཕྲད་མུས་ཡིན་པ་དང་། ད་ལས་ཅིག་བསྐྱར་གསོ་གི་ལས་གཞི་དེ་ལ་ད་ཧ་ཅང་གི་དུས་ཚོད་རིང་པོ་ཅིག་འགོར་རྒྱུ་ཡིན་པ་རེད་འདུག་ཐེངས་འདི་གི་ད་ཅིག་ཆུ་ལོག་དང་ད་ཅིག་ཆར་ཞོད་དེ་ཚོ་གི་གནས་ཚུལ་གྱི་རྐྱེན་པས་ཀྱི་གྲོང་ཁྱེར་ གྲོང་ཁྱེར་ཡང་ད་ས་གནས་མི་འདྲ་བ་དགུ་ཙམ་ལ་གནོད་སྐྱོན་བཟོས་པ་དང་། གནས་ཚུལ་དེ་གི་འོག་ལ་ཡང་མི་162ཙམ་རྐྱེན་འདས་སུ་ཕྱིན་ཡོད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་ལ་ཡང་། ཐེངས་འདི་གི་ད་ཅིག་གོད་ཆག་དེ་ནི་ཐའི་ལེན་ནང་ལ་མཚོན་པ་ཡིན་ན་འདས་པའི་ལོ་300ནང་ལ་བྱུང་མ་མྱོང་བའི་ད་འདས་པའི་ལོ་300ནང་ལ་ཡང་ད་ཉི་མ་གཅིག་ནང་ལ་ཡང་ད་ཆར་ཤུགས་ཆེན་པོ་དེ་འདྲ་ཞིག་བཏང་མ་མྱོང་བའི་གི་ད་གནས་སྟངས་དུ་ཆགས་བསྡད་ཀྱི་ཡོད་པ་རེད་འདུག་གཅིག་མཚུངས་སུ་ཝེད་ནམ་ནང་ལ་ཡིན་པ་ཡིན་ན་ཡང་མི་གསུམ་རྐྱེན་འདས་སུ་ཕྱིན་ཡོད་པ་དང་མི་གཅིག་གར་སོང་ཆ་མེད་དང་། དེ་བཞིན་ངས་ད་ཁོར་ཡུག་ལ་གནོད་སྐྱོན་བཟོས་པ་སོགས་ཀྱི་དཀའ་ངལ་ཤུགས་ཆེན་པོ་ཅིག་ད་ལྟའི་འཕྲད་དང་འཕྲད་མུས་ཆགས་བསྡད་ཀྱི་འདུག་ད་ང་ཚོ་གི་གནད་དོན་ཧ་གོ་གཅིག་ག་རེ་ཟེར་ན་ཐེངས་འདི་གི་གནས་ཚུལ་དང་འབྲེལ་བྱས་ང་ཚོ་ཤེས་རྟོགས་དགོས་པ་གཅིག་ནི་ད་ལྟའི་གི་དུས་ཚོད་སུ། ཆར་དུས་ནི་ཚར་ཡོད་མ་རེད། ད་དེ་འདྲའི་གི་ས་ཆ་ཁག་རྒྱལ་ཁབ་མང་པོ་ཅིག་ནས་ཆར་ཤུགས་ཆེན་པོ་དེ་འདྲ་ཞིག་འབབ་བྱས་ནས་དཀའ་ངལ་ཆེན་པོ་དེ་འདྲ་ཞིག་འཕྲད་དགོས་ཀྱི་རྒྱུ་མཚན་ག་རེ་ཡིན་ན་ཟེར་དེ་དྲི་བ་དེ་ནི་ད་རང་བཞིན་གྱིས་ཡོང་དགོས་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་རེད། ད་དེ་གཙོ་བོ་ག་འདྲ་རེད་དེ་ལབ་ན་ད་ད་ལྟའི་གི་གྲོང་ཁྱེར་ཁག་རེད་རྒྱལ་ཁབ་ཁག་དེ་ཚོ་ལ་འཕྲད་བསྡད་པའི་དཀའ་ངལ་དེ་ལ་ཡང་ད་རླུང་འཚུབ་ཤུགས་ཆེན་པོ་ཕོག་པའི་དཀའ་ངལ་དེ་རེད་བ། ད་ཨིན་དེ་ན་དེ་ལ་ཨིན་ཇི་སྐད་ནས་ཞུས་པ་ཡིན་ན་སའི་ཁོ་ལོན་སི་ལབ་ཡ་གི་ད་སྤྱི་ཁྱབ་ཀྱི་ཐ་སྙད་དེ་ཆགས་བསྡད་ཀྱི་རེད། ཡིན་ན་ད་དེ་ནང་གི་རླུང་བུ་དང་འབྲེལ་བའི་གི་ལྷགས་པ་དང་འབྲེལ་བའི་གི་ལྷགས་པ་དང་རླུང་འཚུབ་དང་འབྲེལ་བའི་གི་དཀའ་ངལ་རིགས་མང་པོ་ཅིག་ཡོད་པ་ནང་ད་ལྟའི་གི་འཕྲད་བསྡད་པ་དེ་ནི་ད་ཧ་རི་ཁེན་ལབ་དེ་གི་ཆགས་བསྡད་ཡོད་རེད། ད་ཧ་རི་ཁེན་ལབ་དེ་ཐོག་མར་ད་རླུང་འཚུབ་ཧ་ཅང་གི་སྟོབས་ཆེན་པོ་རྒྱ་ཆེན་པོ་སྟོབས་ཆེན་པོ་ཅིག་དེ་འདྲ་ཆགས་ད་ཅིག་ཧ་ཅང་གི་ད་ནུས་པ་ཆེན་པོ་ཅིག་རླུང་འཚུབ་ཅིག་ཆགས་བསྡད་ཡོད་རེད། དེ་ཐོག་མར། ད་ལངས་ས་འདྲ་བོ་ཡང་ལ་བྱུང་ས་འདྲ་བོ་ཡིན་ན་རྒྱ་མཚོ་སྒང་ལ་བྱུང་གི་རེད། ད་སྤྱིར་བཏང་དེ་ས་གཞི་སྒང་ལ་བྱུང་བ་ད་གནས་ཚུལ་རེ་རེ་ཙམ་ན་མི་ཚེ་གི་གནས་ཚུལ་རེ་རེ་ཙམ་ག་ལ་གནས་སྐབས་ན་ཡང་ད་ས་ཐོག་ལ་ཐོག་མར་བྱུང་བྱས་ནས་ནི་རིམ་པས་ས་དང་གཞན་དང་གཞན་ལ་འགྲོ་དེ་འདྲ་འགྲོ་བ་ཡོད་པ་ཡིན་ན་ཡང་སྤྱིར་བཏང་བྱས་པ་ན་དེ་མང་ཆེ་བའང་ད་བརྒྱ་ཆ་ཕལ་ཆེ་བ་དེ་ནི་རྒྱ་མཚོ་སྒང་ལ་ཡང་ཐོག་མར་དུ་བྱུང་གི་ཡོད་པ་རེད། དེ་ཡང་རྒྱ་མཚོ་དེ་ཡང་ད་དྲོད་ཆེན་པོ་ཡོད་བསྡད་པ། ད་དེ་ག་འདྲ་ལབ་ན་དྲོད་ཡོད་དུས་ཁོ་ཚོ་དྲོད་ཀྱི་ནུས་པ་དེ་དང་ཆུ་གི་ད་ཟེགས་མའམ་ཆུ་གི་རླངས་པ་དང་དེ་ཚོ་གི་མཉམ་ཚོགས་ཀྱི་སྒོ་ནས་དེ་རྒྱ་མཚོ་སྒང་ནས་ཡང་དེ་ནས་ལངས་བྱས་ནས་དེ་ནས་རིམ་པས་བྱས་ནས་ས་ཐོག་ལ་འགྲོ་བྱས་ནས་དེ་གྲོང་ཁྱེར་དང་རྒྱལ་ཁབ་ལ་གཏོར་སྐྱོན་གཏོང་གི་གནས་ཚུལ་དེ་འདུག་སེ་བྱས་བྱུང་གི་ཡོད་རེད། ད་དེ་གི་ཁོ་རང་གི་ནུས་པ་གཙོ་བོ་གཅིག་ནི་དྲོད་ལ་བརྟེན་ནས་བྱུང་གི་ཡོད་པ་དང་། གལ་སྲིད་ད་ས་ཆ་གྲང་ངར་ཆེ་ས་དེ་འདྲ་སླེབས་ཡིན་ན་ད་དེ་གི་ཤུགས་ཚད་དེ་མར་རིམ་པས་ཆག་བྱས་ནས་རིམ་པས་ཚང་མ་མེད་པ་ཆགས་ཡོད་པའི་གི་གནས་སྟངས་དེ་ཚོ་ཆགས་བསྡད་ཀྱི་འདུག་དེ་རེད་ལ་ད་ལྟའི་གི་ད་ཧ་རི་ཁེན་ལྟ་བུ་མཚོན་པ་ཡིན་ན་ད་ཧ་ཅང་གི་རླུང་ཤུགས་སྟོབས་ཆེན་པོ་ཅིག་ཆགས་བསྡད་ཡོད། ད་ཐོག་མར་དེ་མཚོ་ཁ་ལ་ལངས་ཡོང་དུས་སྐབས་དུ་ལ་ཡིན་ན་ད་དེ་ནང་ལ་ཆུ་འབོར་ཆེན་པོ་ཞེ་པོ་ཅིག་ད་རླུང་བུ་གི་སྟོབས་ཀྱིས་ནམ་མཁའ་ལ་དུ་འཁྱེར་འགྲོ་དུས་ད་དེ་ས་ཐོག་ལ་སྐྱེ་ས་ཐོག་ལ་མར་ད། མར་ཆུ་ནི་མར་ད་རིམ་པས་བྱས་ནས་ཆུ་ཚུར་ཚུར་འདུས་བྱས་ནས་མར་ཟགས་ཡོང་དུས་སྐབས་མར་ཟགས་མར་འབབ་འབབ་ཡོང་དུས་སྐབས་དུ་ལ་ད་དེ་ཆུ་ལོག་དེ་ཆགས་བྱས་ནས་དེ་གྲོང་ཁྱེར་མང་པོ་འཇིག་འགྲོ་བ་གི་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་རེད། གཅིག་མཚུངས་སུ་ད་ད་ལྟའི་གི་ཐོག་མར་དེ་སི་ཊོམ་དེ་ཧ་རི་ཁེན་དེ་ལངས་ཡོང་སྐབས་དུ་ལ་ཡིན་ན་ད་སྐོར་ར་རྒྱག་པ་རེད། ཁོ་སྐོར་ར་དུ་རྒྱག་ཡོང་དུས་སྐབས་དུ་ལ་ཡང་ད་མཚོ་གི་དཀྱིལ་ལ་སྐོར་ར་རྒྱག་ཡོང་དུས་དེ་གི་རྐྱེན་པས་གི་ད་མཚོ་གི་རླབས་ཆེན་པོ་དེ་འདྲ་ལངས་བྱས་ནས། ཡང་མཚོ་མཐའ་ལ་ཡོད་བསྡད་པའི་གི་གྲོང་ཁྱེར་དང་དེ་བཞིན་གྱི་མི་སྡོད་སའི་གི་ད་ཁོར་ཡུག་རེད། སྡོད་སའི་གི་ས་ཆ་དེ་ཚོ་ལ་ད་ཆུ་ལོག་འདི་གི་རྦ་རླབས་ཀྱི་རྐྱེན་པས་གི་གནོད་སྐྱོན་ཚབས་ཆེན་ཅིག་ཏུ་བཟོ་ཐུབ་ཀྱི་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་པ་མ་ཟད། གཅིག་མཚུངས་སུ་ད་ད་ལྟའི་གི་ཧ་རི་ཁེན་ཁོ་རང་ངོ་བོ་ག་རེ་ཟེར་ན་རླུང་བུ་རང་དེ་ར། རླུང་བུའམ་ལྷགས་པ། ལྷགས་པ་ཤུགས་ཆེན་པོ་ཅིག་ཏུ་ཆགས་བསྡད་ཡོད། ད་དེ་འགྲོ་ས་གི་ལམ་ཁ་ཚང་མ་ལ་ཡང་དེ་གཏོར་སྐྱོན་བཏང་དེ་ཚོ་འགྲོ་བསྡད་པའི་གནས་སྟངས་ཆགས་བསྡད། ད་དེ་ག་འདྲ་རེད་ཟེར་ན་བསམ་བཏང་ད་ཡིན་ན། དེ་གི་རླུང་བུ་ཤུགས་ཆེན་པོ་ཞེ་པོ་ཅིག་དེ་སྐོར་ར་རྒྱག་ཡོང་དུས་སྐབས་དུ་ད་ཆུ་གི་ལ་ཆུ་སྒང་ལ་ཡིན་པས་ན་ཆུ་གི་ཆུ་ལོག་རྒྱག་ཡ་དང་། དེ་བཞིན་གྱི་ས་སྒང་ལ་རྒྱུག་ཡོང་དུས་ད་གཡས་གཡོན་ཚང་མ་གཏོར་སྐྱོན་གཏོང་བ་དང་། དེ་བཞིན་གྱི་ད་ཁོ་རང་ནང་ལ་འཁྱེར་བསྡད་པའི་ཆུ་དེ་གིས་ད་ཆུ་ལོག་རྒྱག་པ། དེ་བཞིན་གྱི་ཁོ་རང་གི་ངོ་བོ་དེ་ཡིན་ན་ད་རླུང་བུ་ཤུགས་ཆེན་པོ་ཅིག་གི་ངོ་བོ་ཡིན་དུས་ག་ས་གར་གཏོར་སྐྱོན་བཏང་ནས་འགྲོ་གི་ཡོད་པའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་གི་ཧ་རི་ཁེན་དེ་ནི་ད་རང་བྱུང་གི་རླུང་འཚུབ་འཇིགས་སུ་རུང་བ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་གི་ད་རང་བྱུང་གི་གནོད་འཚེ་ལབ་ཀྱི་ཡོད་རེད་མ་གཏོགས། དེའི་ནང་ལ་ཡང་མི་གི་བྱ་སྤྱོད་ཅིག་ད་ལྟ་བར་དུ་རྒྱུན་ལྡན་དུ་འདྲེས་བསྡད་ཡོད་དེ་ཤུགས་ཆེན་ཅིག་བྱེད་བསྡད་ཀྱི་ཡོད་པའི་གནས་སྟངས་ཆགས་བསྡད་ཡོད་རེད། ང་ཚོ་སྤྱིར་བཏང་བྱས་ན་གཙོ་བོ་ནི་ཐེངས་འདི་ཡིན་ན་རེད། སྤྱིར་བཏང་བྱས་ན་གནས་ཚུལ་ད་ནི་བྱུང་བསྡད་པའི་དཀའ་ངལ་འདི་ཡིན་ན་རེད། སྤྱིར་བཏང་ང་ཚོ་ད་ས་གནས་གཞན་དང་གཞན་ན་རང་བྱུང་ཁམས་ཀྱི་གནས་ཚུལ་ག་རེ་བྱུང་བ་ཡིན་ན་ད་མི་གི་བྱ་སྤྱོད་ཅིག་འདྲེས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་ཌི་ཕོ་རེ་སི་ཊེ་ཤན་ད་ཤིང་ནགས་གཅོད་འབྲེག་གི་བྱང་མི་གི་བྱ་འགུལ་མཚོན་པའི་ད་མི་གི་རང་བྱུང་ཁམས་ལ་གནོད་འཚེ་བྱེད་པའི་བྱ་འགུལ་དེ་ཚང་མ་གི་སྤྱིར་བཏང་གི་གནོད་འཚེ་གི་རིགས་བྱུང་ཡོད་ཀྱི་གནས་སྟངས་ཆགས་ཀྱི་ཡོད་པ་མ་ཟད། ཐེངས་འདི་གི་ད་བྱ་འགུལ་དེ་ཚོ་ཡིན་པ་ཡིན་ན་ཡང་འཛམ་གླིང་སྤྱི་གི་མི་གི་བྱ་འགུལ་རེད། བྱེ་བྲག་ཏུ་ས་གནས་ཚོའི་མི་གི་ད་ཤིང་ནགས་གཅོད་འབྲེག་གིས་མཚོན་པའི་གི་རང་བྱུང་ཁམས་ལ་གནོད་འཚེ་གི་བྱ་འགུལ་དེ་ཚོ་དང་ད་ཅིག་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་པ་རེད་འདུག། རྣམ་པ་ཚོ། ང་ཚོས་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱལ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་བརྙན་ཐུང་བྱེད་ས་གི་ལེ་ཚན་འདི་ད་རིང་འདི་ཙམ་གྱིས་འགྲིག་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།